ཨོ་ཧི་མ་ལ་ཡན་བའི་ཀར། ཨ་ནི་མཚན་ལ་ཁོ་རང་མཚན་ལ་ཟླ་བ་ལབ་ཀྱི་ཡོད་རེད་ཟེར། ཨ་ནི་བོད་ཕོ་གསར་བེ་ལ་ཀུ་པེ་གི་ཨ་ནི་ཧི་མ་ལ་ཡན་བའི་ཀར་བཏང་ངས་ད་ཁོ་རང་ཕོ་གསར་ཡོད་ན་མེད་ན་ཏིག་ཏིག་ཅིག་རེད། བརྙན་ཐུང་འདི་འདྲ་ཁོ་རང་བཟོས་བསྡད་ཀྱི་ཡོད་རེད། ཕེ་སི་བུག་ཡུ་ཊུབ་ཚང་མ་ཁོ་རང་ཡོད་དང་ཡོད་བཞིན་པ་ག་རེད། འདི་ས་ཆ་འདིའི་མིང་ལ་འདི་རེད། ཀོ་ཊ་བེ་ཊ། ཨ་ནི་འདི་ད་ལྟ་ཝ་ཊར་ཕོལ་འདི་གི་ཉེ་འགྲམ་ལ་ཨ་ནི་བ་ར་ཨེ་བི་ཕོལ་ལབ་ཀྱི་ཡོད་རེད་ཟེར། ཨ་ནི་རྒྱུག་ཆུ་འདི་ཆུ་གྲང་མོ་འདི་འདྲ་གནམ་གཤིས་བསིལ་པོ་བྱས། ཨ་ནི་ཆུ་དཔེ་ཡག་པོ་འདུག་ཨ་ནི་བིའུ་འདི་ཚོ་གཟིགས་ཡིན་ན་ཡག་པོ་འདུག་སིན་སའིཊ་སིན། འདི་འདྲ་འགྲོ་ཞིག་འདུག་སིན། ཨོ་ཁེ། ཨོཕ་རོ་ཌིང་བའི་ཀར་ད་ཟླ་བ་ལགས། ཨ་ནི་ཟླ་བ་ལགས་ཀྱི་ཨོཕ་རོ་ཌིང་བའི་ཀར་ཟླ་བ་ལགས་རེད་ཤག་ཨ་ནི་ད་ཟླ་བ་ལགས་ཨོ་ཁེ་རེད་བ། ཨོ་ཁེ། ད་ཡིན་ད་ད་ཡིན་ད་ཨོཕ་རོ་ཌི་བའིག་བཏང་ངར་ད། ཨོ་ཁེ། ཨོ་ཁེ། ཨ་དེ་ཧི་མ་ལ་ཡན་བའི་ཀར། ཨ་ནི་ཟླ་བ་ལགས། བེ་ལ་ཀུ་པེ་གི་ད་ཕོ་གསར་ཡོད་ན་མེད་ན་ཏིག་ཏིག་ཅིག་རེད། ད་འདི་ཁོ་རང་ཨོཕ་རོ་ཌིང་བཏང་ངས་བཏང་བསྡད་ཀྱི་ཡོད་རེད། Coorg་Western Ghat Open Forest། ཨ་ནི་ས་ཆ་འདི་ཀོ་ཊ་བེ་ཊ་ལབ་ཀྱི་རེད། ད་བ་ར་ཨེ་བི་ཕོལ་གི་འགྲམ་རྒྱུག་ཆུ་འདི་སླེབས་བསྡད་ཡོད། བ་ར་ཨེ་བི་ཕོལ་གི་རྒྱུག་ཆུ་འགྲམ་འདི་ལ། རྒྱུག་ཆུ་འདི་འདྲ་ཅིག་ཡོད་རེད། ད་སིན་གཟིགས་པ་འདྲ་བྱས་ན། ཨ་ནི་སོ་སོ་དགའ་བོ་ཉེ་བོ་དང་རོགས་པ་དང་གྲོགས་པོ་གྲོགས་མོ་དེ་འདྲ་སླེབས་ཡིན་ན་ཡག་པོ་ཡོད་རེད། ད་འདི་ཆུ་འདི་ཕིཊ་1་ལྷག་འདུག་ད། ཨོཕ་རོ་ཌི་བཏང་གི་ཡོད་རེད་ད། རྒྱུག་ཆུ་ནང་ལ་ཨོཕ་རོ་ཌི། ཨོ་ཁེ། ཨོ་ད་དེ་ཨོཕ་རོ་ཌི་བའིག་རི་ཝར་ནས་ཡར་བཏང་སླེབས་ཀྱི་ཡོད་རེད། ཧི་མ་ལ་ཡན། ཨོ་བ་ར་ཨེ་བི་ཕོལ་ཉེ་འགྲམ་རེད་ད་དེ་ཨོཕ་རོ་ཌི། ཨོ་དེ་ཨོཕ་རོ་ཌི། ཨོ་དེ་ཨོཕ་རོ་ཌི་བཏང་གི་ཡོད་རེད་ད་ཨོཕ་རོ་ཌི། ཨོ་ཁེ།